ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛེ་ཡ་མཆོག་བཞུགས་སྒར་རྡ་རམ་ས་ལ་ལ་ཡང་ཉིན་གྲངས་གཉིས་རིང་ལ་གཞུང་འབྲེལ་འཚམས་གཟིགས་གནང་བྱས། ཁ་ཉིན་ཀ་སྔ་ཏོག་རྒྱལ་ས་ལྡི་ལི་བརྒྱུད་བྱས་བལ་ཡུལ་ནང་ལོགས་ལ་ཡང་ཕེབས་ཐོན་གནང་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་དང་ལྷན་དུ། ལྕམ་སྐུ་མཆོག་གི་བཞུགས་སྒར་རྡ་རམ་ས་ལ་ནང་ལོགས་ཀྱི་འཚམས་གཟིགས་རེད། ད་ག་ནང་བཞིན་ཨ་མི་རི་ཀའི་བོད་དོན་རྒྱབ་སྐྱོར་གྱི་གནས་བབ་དང་འབྲེལ་བྱས་ང་ཚོ་བཀའ་མོལ་ཞུ་གི་ཡིན། ལེགས་བཤད་ལགས། ད་རིང་ང་ཚོ་དུས་ཚོད་གནང་བ་ལ་ཡང་ཐུགས་རྗེ་ཆེ་དང་ཐོག་མར་འཚམས་འདྲི་ཞུ་གི་ཡིན། ཐུགས་རྗེ་ཆེ། ཨ་ནི་ངས་དང་པོ་ལེགས་བཤད་ལགས་ལ་ཡང་ད་ལྟ་བཀའ་འདྲི་འདི་གའི་འགོ་མ་འཛུགས་སྔོན་ལ་ཡང་ཉེ་ཆར་ང་ཚོས་རླུང་འཕྲིན་ཁང་གི་ད་ལྟ་ང་ཚོ་རླུང་འཕྲིན་གྱི་ལས་རིམ་དང་བསྟུན་བྱས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བུ་ཆུང་ཚེ་རིང་ལགས་ལ་ཡང་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་བསྐོ་གཞག་གི་རྒྱབ་ལྗོངས་ཀྱི་ཐོག་ལ་ཡང་ང་ཚོས་བཅར་འདྲི་ཞུས་པའི་གི་ཚན་པ་ཐུང་ཐུང་ཅིག་རྒྱང་སྲིང་ཞུ་གི་ཡིན། དེའི་ལོ་རྒྱུས་དེ་དང་པོ་1993 94དེ་བར་ཅིག་ནས་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་རིན་པོ་ཆེ་མཆོག་དེ་ཝ་ཤིང་ཊོན་ཌི་སི་ལ་བཞུགས་པའི་ཕྱག་ལས་གནང་པའི་སྐབས་ལ་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁོང་རྣམ་པ་ཚོ་འགའ་ཤས་མཉམ་དུ་བཀའ་བསྡུར་གནང་བྱས། གང་ལྟར་གྲོས་ཚོགས་འཐུས་མི་ཁོང་ཚོའི་དགོངས་དོན་ལ་ཨ་མི་རི་ཀ་གཞུང་ངོས་ཕྱོགས་ནས་ཅིག་བོད་ཐོག་ལ་གཟིགས་ཕྱོགས་འདི་ཕྱག་ལེན་ཡག་པོ་བསྟར་ཐུབ་ཡ་དོན་དག་ལ་དམིགས་སུ་བཀར་ནས་ཅིག་ལས་བྱེད་ཅིག་དགོས་ཀྱི་འདུག་བྱས་ཅིག་དབྱིན་ཇིའི་ཐ་སྙད་Special Envoy ཟེར་ཡ་ཅིག་དགོས་ཀྱི་འདུག་གསུངས་བྱས། ད་འདི་ཁོང་ཚོས་གྲོས་ཆོད་གྲོས་འཆར་ཅིག་ངོ་སྤྲོད་གནང་འདི་འདྲ་བྱས་པ་རེད། ད་འདི་Envoy ཟེར་ད་འདི་བོད་སྐད་ནང་ལ་ཡིན་ན་སྐུ་ཚབ་ཟེར་ཐ་སྙད་འདི་ད་ལྟའི་དམིགས་བསལ་སྐུ་ཚབ་འདི་དང་ཐ་སྙད་ཁྱད་པར་མཐོང་གི་མེད་པ་རེད། ད་ཅིག་དབྱིན་ཇི་སྐད་ནང་ལ་ཡིན་པ་ན་Envoy དང་ད་ལྟའི་Coordinator བར་དུ་ཏོག་ཙམ་ཁྱད་པར་ཡོད་རེད། གང་ལྟར་དེའི་སྐབས་གྲོས་ཚོགས་འཐུས་མི་ཁོང་རྣམ་པ་ཚོ་དགོངས་འདུས་འདི་འདྲ་བྱུང་བྱས། དེའི་རྗེས་ལ་ད་ལོ་འགའ་ཤས་རིང་ག་གནད་དོན་འདིའི་ཐོག་ལ་འཛིན་སྐྱོང་དང་གྲོས་ཚོགས་དབར་བཀའ་བསྡུར་གནང་བྱས། དེའི་སྐབས་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་ཡང་དེ་ཅིག་བཀའ་བསྡུར་གནང་། ཁོང་རྣམ་པ་ཚོ་བཀའ་བསྡུར་གནང་བྱས། གང་ལྟར་མཐའ་མ་དེར་འཛིན་སྐྱོང་གིས་ད་ངོས་ལེན་བྱེད་ཡ་དེ་ད་དམིགས་བསལ་འབྲེལ་མཐུད་པ་བསྐོ་གནང་ཡ་གི་དེ་འདྲ་བྱུང་རེད། འདི་ད་97ལོར་བསྐོ་ཡ་དེ་དང་པོ་བྱུང་། འདི་ཡང་ཅིག་དམིགས་སུ་བཀར་ནས་ཁྲིམས་ཐོག་ནས་གལ་མ་རེད། འདི་འཛིན་སྐྱོང་རང་ནས་ཕྱག་ལས་གནང་བསྡད་པ་ཅིག་ཆགས་འདུག་གང་ལྟར་འདིའི་རྗེས་ལ་2002ལོ་བོད་དུ་སྲིད་བྱུས་ཀྱི་ཁྲིམས་ཡིག་གཏན་འབེབས་གནང་པའི་སྐབས་ལ། དེ་སྔ་ཡོད་བཞིན་པའི་དམིགས་བསལ་འབྲེལ་མཐུད་སྐུ་ཚབ་པའི་མཚན་གནས་འདི་ཁྲིམས་ཐོག་ནས་ཅིག་གཏན་འབེབས་གནང་ཤོག་དེ་འདྲ་ཆགས་པ་རེད། ད་གཙོ་བོ་དེ་བོད་རྒྱའི་དཀའ་རྙོག་འདིའི་ཐོག་ལ་རྒྱ་ནག་གཞུང་གི་འབྲེལ་མོལ་ཡོང་ཐུབ་ཡ་དང་། འབྲེལ་མོལ་འདི་ཡང་སྔོན་འགྲོའི་ཆ་རྐྱེན་མེད་པའི་ཐོག་ནས་ཡོང་ཐུབ་ཡ་གནང་དགོས་ཡ་གི་ལས་འགན་བཟོ་མཁན་དེ་ད་ལྟའི་དམིགས་བསལ་འབྲེལ་མཐུད་པའི་གི་ཕྱག་ལས་གཙོ་བོ་ཆགས་འདུག་དེ་དང་མཉམ་དུ་ད་1997ནས་བྱས་ཅིག་ད་ད་ལྟ་བར་དུ་མ་ཟིན་ན་མི་རིགས། གང་ལྟར་དམིགས་བསལ་འབྲེལ་མཐུད་སྐུ་ཚབ་པ་དེ་ཨ་རིའི་སྲིད་གཞུང་གི་ཐོག་ནས་ད་འདི་ཕྱི་སྲིད་ལས་ཁུངས་ཙམ་མ་རེད། འཛིན་སྐྱོང་གི་སྡེ་ཚན་ག་རེ་ཡིན་པ་ཡིན་ན་ཚང་མའི་གི་བོད་ཀྱི་གནད་དོན་ཐོག་ག་རེ་འབྲེལ་བ་ཡོད་པ་ཡིན་ན་འདིའི་འབྲེལ་མཐུད་པ་གནང་མཁན་ཞིག་ད་ཁོང་ཆགས་ཅིག་གང་ལྟར་ཨ་རིའི་སྲིད་བྱུས་དང་ལས་འཆར་གཉིས་ཀའི་གི་ཐོག་ལ་གཙོ་འགན་བཞེས་མཁན་དེ་ཆགས་ཏེ། ད་ལྟའི་ནང་ནས་ཐོག་མར་སྐུ་ཞབས་Greg Craig རྡ་རམ་ས་ལར་ཕེབས་ཐུབ་ཡོད་མ་རེད། སྐུ་ཚབ་དང་པོ་དེ། དེ་ནས་སྐུ་ཚབ་ད་ལྟའི་ཨ་ཛི་ར་ཛེ་ཡ་གི་གོང་གི་Robert Destro རྡ་རམ་ས་ལར་ཕེབས་ཐུབ་ཡོད་མ་རེད། དེ་མིན་པ་བྱིངས་གཞན་རྣམས་ཕར་རྡ་རམ་ས་ལར་བཅར་ཐུབ་ཡོད་རེད། ཕ་གིར་ཕེབས་པ་ད་ག་རང་གིས་ད་རྒྱ་ནག་ཙམ་མ་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་སྔོན་བརྡ་རེད། བོད་ཀྱི་དཀའ་རྙོག་འདི་ད་དུང་མུ་མཐུད་ནས་སེལ་མ་ཐུབ་ལས་ཡོད་པ་དེ་ཨ་མི་རི་ཀས་ཀྱིས་ཐུགས་ཁུར་གནང་གི་ཡོད་པ་རེད། ཕྱོགས་གཞན་གཅིག་ནས་རྒྱལ་བ་རིན་པོ་ཆེ་དང་ད་ག་ནང་བཞིན་བོད་མིའི་མཛད་གཙོ་རྣམ་པ་ཚོ་ཕ་གིར་མཇལ་འཕྲད་ཞུས། དམིགས་སུ་བཀར་ནས་ཆེད་མངགས་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དེ་ཅིག་སོ་སོས་སྒེར་གྱིས་གཟིགས་ཐུབ་གནང་བས་ན། དེའི་གི་སོ་སོའི་ཚོར་བ་དང་ཡིན་ན་དགོངས་པ་བཞེས་ཕྱོགས་ཚོ་ལ་ཁྱད་པར་ཅིག་ཡོང་ཡག་གི་གོ་སྐབས་ཅིག་ཡིན་དུས། ད་འདི་ཡང་ང་ཚོས་གི་ད་ཡོང་རྒྱུའི་ཟླ་བ་ནང་ད་ཁོང་གི་དགོངས་བཞེས་ག་རེ་གནང་གི་ཡོད་མེད་འདི་འདྲའི་ཐོག་ནས་གཟིགས་ཐུབ་ཀྱི་རེད་བསམ་གི། ལགས་སོ། ལེགས་བཤད་ལགས། ཨ་ནི་དེ་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ང་ཚོ་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་གི་རྒྱབ་ལྗོངས་ལོ་རྒྱུས་ནང་ལོགས་ལ་བལྟས་པ་ཡིན་ན། ད་ཐོག་མ་བསྐོ་བཞག་འདི་97ལ་བྱུང་བ་རེད་དེ། སྐུ་ལས་སྐྱོན་ཡ་འདི་ཚོ་དེའི་གོང་ནས་སྐུ་ལས་མང་པོ་ཅིག་བསྐྱོན་ཤག་དེའི་ནང་ལོགས་ནས་ད་ད་རེས་དམིགས་བསལ་འབྲེལ་མཐུད་པ་ཐུགས་འགན་བཞེས་མཁན་ཐེངས་བདུན་པ་ལྕམ་སྐུ་ཨ་ཛི་ར་ཛེ་ཡ་མཆོག་ད་རེས་བསྐོ་བཞག་དེ་སྤྱི་ཟླ་12ནང་ལོགས་ལ་བྱུང་བྱས། དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ད་ད་རེས་དངོས་སུ་བཞུགས་སྒར་ལ་འཚམས་གཟིགས་ཕེབས་པ་རེད། དེ་ཅིག་བོད་མི་སྒྲིག་འཛུགས་རང་ནས་གདན་འདྲེན་ཞུས་གནང་ཡ་དང་དེ་ཚོ་གནད་འགག་ག་རེ་རུ་ཆགས་པ་རེད་ད་རེས། དེ་གནད་འགག་ཆེན་པོ་ཞིག་རེད་བསམ་གི། གང་ཡིན་ཟེར་ན་ད་ལོ་ཁ་ཤས་ཤིག་གོང་ནས་ཨ་རིའི་སྲིད་གཞུང་གོང་མའི་སྐབས་སུ་ད་ལྟ་དམིགས་བསལ་སྐུ་ཚབ་འབྲེལ་མཐུད་པ་དེ་བསྐོ་མ་ཐུབ་པའི་གི་རྒྱུན་རིང་པོ་ཞིག་གནས་བསྡད་ཡོད་རེད། ཨ་ནི་ད་ལོ་མཚམས་དེ་ལ་ཨ་ནི་བསྐོ་བཞག་གནང་བྱས་བྱས་ལས་དོན་ཅིག་གནང་བ་ཡིན་ནའི་གི་ད་ཅིག་དོན་ཕན་སོས་པ་ཅིག་ཞེ་དྲག་ཞེ་དྲག་བྱུང་ཐུབ་ཡོད་མ་རེད། ད་ལྟའི་གི་ད་ཨ་རིའི་སྲིད་གཞུང་ད་བའི་ཌེན་གྱི་སྲིད་གཞུང་དེའི་འོག་ལ་ཁོ་རང་ད་ལྟ་འོས་ལངས་བྱས་བྱས་ཨ་ནི་ཐོབ་ནས་གཞུང་འཛིན་བསྐྱངས་པ་ནས་བྱས་བྱས་ཨ་ནི་དུས་ཚོད་ཐུང་ཐུང་ཞིག་ནང་ལ་ཨ་ནི་དམིགས་བསལ་འབྲེལ་མཐུད་པའི་བསྐོ་བཞག་ཞིག་གནང་ཡོད་རེད། ཨ་ནི་བོད་དོན་གྱི་དམིགས་བསལ་འབྲེལ་མཐུད་པ་དེ་ཡང་གནས་རིམ་སྔོན་མ་གཞིར་བཟུང་གིས་ཨ་ནི་ད་ལྟ་ཡང་ཅིག་ཚད་དང་ལྡན་པའི་ཐོག་ནས་བསྐོ་བཞག་གནང་བ་དེ་ཁོ་རང་གཟི་བརྗིད་ཞིག་ཆགས་བསྡད་ཡོད་རེད་ཞུ་བ་ཡིན། ཨ་ནི་དེའི་སྒང་ལ་ཨ་ནི་ད་ལྟ་ད་རིང་གི་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨུ་ཛི་ར་ཛེ་ཡ་མཆོག་ཡིན་པ་ཡིན་ནའི་གི་ཐོག་མར་བསྐོ་བཞག་བྱུང་བ་ནས་བྱས་བྱས་དང་ཐོག་དེ་ལ་ཨ་ནི་སྐུ་ཚབ་དོན་གཅོད་མཉམ་དུ་མཇལ་འཕྲད་གནང་། དེའི་རྗེས་ལ་ཨ་ནི་ད་ལྟ་བོད་དོན་ལས་འགུལ་ཁང་དང་བོད་ཀྱི་ཐེབས་རྩ་དང་། ཕྱིས་སུ་ཨ་ནི་ཕྱི་དྲིལ་བཀའ་བློན་མཆོག་དང་མཇལ་འཕྲད་གནང་ཡོད་རེད། ཉེ་བའི་ཆར་ནས་དཔལ་ལྡན་སྲིད་སྐྱོང་མཆོག་དང་མཇལ་འཕྲད་གནང་བྱས་བྱས། བདུན་ཕྲག་ཁ་ཤས་ཤིག་མ་གཞི་འགྲོ་གི་ཡོད་མ་རེད་དེ། ཨ་ནི་དང་ཐོག་དེ་ལ་ཨ་ནི་ཚུར་བཞུགས་སྒར་ལ་ཕེབས་བྱས་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་གནང་ཡ་དང་། བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ག་འདྲ་ཡིན་མིན་དང་། ཚོགས་པ་སྒྲིག་འཛུགས་ཁག་གི་གནས་སྟངས་ག་འདྲ་ཡིན་མིན་དེ་ཚོ་ཅིག་ཉམས་ཞིབ་གནང་ཡ་དང་། དེ་ཚོ་བྱས་བྱས་དེ་ཅིག་ཁོ་རང་གི་དུས་ཚོད་ཐུང་ཐུང་ཞིག་ནང་ལ་ལས་འགུལ་བསྐྱངས་པ་དེ་རེད་བ། ནང་ལ་ཨ་ནི་བོད་ཀྱི་གནད་དོན་དེ་ཅིག་ཞིབ་ཚགས་པོ་ཅིག་མགོ་ཚོས་པ་ན་མ་འོངས་པ་ལས་དོན་བྱེད་ཕྱོགས་ཐོག་ལ་ཐུགས་ཕན་གསོས་ཡ་ཞིག་ཡོད་དུས་ཙམ་པ་འདི་གནད་འགག་ཆེན་པོ་ཞིག་རེད་ཅེས་བསམ་གྱི་འདུག། སྤྱིར་བཏང་ལས་གཞི་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་སོང་ཙང་ཡང་སྒྲིག་འཛུགས་ཀྱི་ལས་དོན་མང་པོ་ཅིག་གི་ཐོག་ལ་རྒྱུན་དུ་སྙན་སེང་ཞུས་བསྡད་ཀྱི་ཡོད་རེད། སོང་ཙང་ད་རེས་འཚམས་གཟིགས་འདི་ནང་ལོགས་ལ་ང་རང་ཚོ་སྲིད་སྐྱོང་མཆོག་དབུས་པའི་གི་མཛད་གཙོ་རྣམ་པ་ཚོ་དང་ཅིག་ཚོགས་འདུ་ཚོགས་པའི་སྐབས་ལ་བཀའ་མོལ་གཙོ་བོ་འདྲ་ཅིག་ག་རེ་བྱུང་ཡོད་རེད། ད་འདི་ཞིབ་ཕྲ་འདི་ང་ཚོས་ཞུ་ཐུབ་པའི་ཁག་པོ་ཅིག་རེད་བསམ་གི། ཡིན་ནའི་གི་གཙོ་བོ་འདི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གི་ཆབ་སྲིད་ཀྱི་སྲིད་བྱུས་དང་ཨ་ནི་ལངས་ཕྱོགས་དེ་ཚོ་ཁ་སང་ཐོག་མ་ཉིད་ནས་ལྕམ་སྐུ་ཨུ་ཛི་ར་ཛེ་ཡ་མཆོག་ལ་ཞུས་ཡོད་རེད། ཨ་ནི་འདི་དང་སྦྲགས་བྱས་བྱས་ད་ལྟའི་དེ་ཡིན་པ་ནས་ཀྱི་ཨ་རིའི་གཞུང་གི་སྲིད་གཞུང་གི་ཨ་ནི་ལངས་ཕྱོགས་དེ་ག་རེ་ཡིན་མིན་ལ་མ་ལྟོས་པའི་ཀྱི་བོད་ཀྱི་འཐབ་རྩོད་ཀྱི་ངོ་བོའི་ཐོག་ནས་ཨ་ནི་ག་འདྲ་ག་འདྲ་རྒྱུན་འཁྱོངས་ག་འདྲ་གནང་དགོས་འདུག། གནང་དགོས་དེ་ལ་ཚུར་ཕེབས་བྱས་བྱས་འཛིན་སྐྱོང་ནང་ལ་རུ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚོ་མཇལ་བྱས་བྱས་ཅིག་ཕྱག་ལས་གནང་བ་ཡིན་ན་འདིའི་ངོས་ནས་ཨ་ནི་གྲུབ་འབྲས་ཡང་གཟེངས་སུ་ཐོན་པ་ཅིག་གྲུབ་འབྲས་ཡོང་ཐུབ་པ་ཡིན་དུས་ཙམ་པ་ད་རིང་འདི་ད་ཁོ་རང་གི་ཐོག་མའི་གི་རྡ་རམ་ས་ལ་བཞུགས་སྒར་ལ་ཕེབས་ཏེ་ལས་དོན་ཞིག་ཡོད་དུས་ཙམ་པ་འདི་ཕྱོགས་ཡོངས་ནས་ད་ཁོ་རང་གི་གནད་དོན་འདི་ཅིག་གསལ་པོ་ཞིག་ཤེས་རྟོགས་ཡོང་བའི་ཆེད་དུ་རང་བྱས་ཅིག་བྱས། ཨ་ནི་འདིའི་མཇུག་ལ་ཨ་ནི་ག་དུས་ཕེབས་དང་ཡང་མཇུག་མ་མ་འོངས་པ་ལ་ཕེབས་སྲིད་པ་ཅིག་རེད། མ་འོངས་པ་ལ་ལས་དོན་འདི་གི་ཐོག་ནས་ཨ་ནི་གྲུབ་འབྲས་ཡང་གཟེངས་སུ་ཐོན་པའི་གྲུབ་འབྲས་འདྲ་ཡོང་སྲིད་པའི་གི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་དེ་རིང་འདི་ཡང་གནད་འགག་ཆགས་ཀྱི་ཡོད་རེད་ལགས། ད་ལྟ་གོང་ས་མཆོག་དང་ཆུ་ཚོད་1་ལྷག་ཅིག་མཇལ་མོལ་གནང་པ་རེད། འདིའི་ནང་ལོགས་ནས་བོད་དོན་རང་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་མོལ་བྱུང་པ་དེ་འདྲ་ད་ལྟ་ཁྱོད་ལ་མཁྱེན་རྟོགས་བྱུང་ཡོད་ན། གཙོ་བོ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཁ་སང་བརྙན་ཐུང་ཆུང་ཆུང་ནང་ལ་ད་ལྟ་ཐུང་ཐུང་དེ་ཚོའི་ནང་ལ་གཟིགས་ཡོད་ཀྱི་རེད། གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་ག་པར་མཇལ་འཕྲད་གནང་ག་དུས་མཇལ་འཕྲད་གནང་གི་ཡོད་ནའི་གི་ད་ལྟ་ཐུགས་བསྐྱེད་དམ་བཅའ་བཞི་དེའི་ཐོག་ནས་བཀའ་སློབ་རབ་དང་རིམ་པ་ཞིག་གནང་བསྡད་ཀྱི་ཡོད་རེད། གཙོ་བོ་དེ་རེད། གཉིས་པ་དེ་ལ་བོད་ཀྱི་གནད་དོན་དེའི་སྒང་ལ་སྐྱབས་མགོན་རིན་པོ་ཆེ་གིས་གསུང་ཡས་དེ་ད་ལྟའི་ཆ་ལ་རྒྱ་ནག་གཞུང་ནས་ག་ཚོད་བོད་པའི་གི་རེད་བ་ནང་ལོགས་བསམ་བློ་འགྱུར་བ་བཏང་ཡས་ཀྱི་འབད་བརྩོན་བྱས་པ་ནི་འགྱུར་བ་བཏང་ཐུབ་ཀྱི་མ་རེད། རེད་བ། བོད་ཀྱི་གནད་དོན་འདི་ད་ལྟ་མ་འདྲ་བ་ཞིག་ཡིན་པའི་ཐོག་ནས་ཅིག་གསུངས་ཡོད་དུས་ཙམ་པ་འདི་དེ་ཡང་ལྕམ་སྐུ་ཨ་ཛི་ར་ཛེ་ཡ་མཆོག་ཡིན་པ་ཡིན་ནའི་གི་འདི་དགོངས་པ་བཞེས་སྟངས་ཐོག་ནས་ཁོ་རང་གི་ཐུགས་ཁུར་བཞེས་ཕྱོགས་ཐོག་ལ་ཁྱད་པར་ཆེན་པོ་ཞིག་བཟོ་གི་རེད་བསམ་གྱི་ཡིན་ལགས། ད་ང་ཚོ་དེ་སྔ་དམིགས་བསལ་འབྲེལ་མཐུད་པ་ཕེབས་པའི་སྐབས་ལ་ང་ཚོ་མཛད་སྒོ་གཞུང་འབྲེལ་མཛད་སྒོ་ཚོགས་པའི་གནས་སྟངས་དང་དེ་འདྲའི་བྱུང་ཡོད་རེད། ད་རེས་འདི་ལ་ཅིག་མ་འདྲ་ཅིག་དེ་ཡང་ད་རེས་ཕྱི་ནང་གི་ད་གསར་འགྱུར་བརྒྱུད་ལམ་ཚང་མ་ལོག་ལ་ཡང་བཀའ་མོལ་ཁྱོན་ནས་གནང་མ་སོང་། དེ་ད་རེས་ག་རེ་ཡིན་ན་གནད་འགག་འདྲ་ཅིག། དེ་ད་གཞུང་སོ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 འི་གི་ལྟ་གྲུབ་འཛིན་སྟངས་ཅིག་ཡོད་རེད། གཅིག་དེ་ཡང་གཅིག་ལ་ལྟོས་བྱས་ཀྱི་ཡང་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། རེད་བ། དེ་ཡོད་ཙམ་པ་ལ་ད་ལྟའི་གི་ང་ཚོའི་གི་བོད་མིའི་སྒྲིག་འཛུགས་ནས་གལ་སྲིད་གཟིགས་པ་ཡིན་ན་དུས་ཚོད་ཐུང་ཐུང་ཞིག་ནང་ལ་བསྐོ་བཞག་གནང་བྱས་དེ་ཕེབས་ཐུབ། དེ་ཕེབས་པ་དེའི་ངོས་ནས་བོད་མིའི་སྒྲིག་འཛུགས་ངོས་ནས་སྣེ་ལེན་གཟབ་རྒྱས་ཞུས་པ་དང་སྦྲགས་ཐོག་ནས་ཨ་ནི་སྤྱི་ཡོངས་ཀྱི་རེད་བ་གནད་དོན་ཐོག་ལ་ཁོ་རང་དགོངས་པ་བཞེས་ཀྱི་རེད་བ་འཚམས་གཟིགས་ཕེབས་དེ་ཚོ་གྲ་སྒྲིག་དེ་ཚོ་འཐུས་ཚང་ཡོང་བ་དེ་འདི་ཁོ་རང་གི་གནད་འགག་ཅིག་ཆགས་ཀྱི་ཡོད་རེད་བསམ་གི། ད་མཚམས་རེ་མཚམས་རེ་གནས་ཚུལ་ནང་དོན་སྲིད་པ་རེད། དོན་མ་སྲིད་པ་རེད། ཡིན་ནའི་གི་དོན་ཆེན་སྒྲུབ་པ་དེ་ཡིན་གཅིག་མིན་གཅིག་མར་སྟོན་དགོས་ཟེར་ཡོད་མ་རེད། དེ་ཡོད་ཙམ་པ་ལ་ད་མ་འོངས་པ་ལ་ད་གསར་འགྱུར་བརྒྱུད་ལམ་རྣམ་པ་ཚོས་གི་གཟིགས་ཞིབ་གནང་གིན་གནང་གིན་གནང་ཡ་རེད། ཁོ་རང་ལྕམ་སྐུ་ཨ་ཛི་ར་ཛེ་ཡ་མཆོག་གིས་བོད་པའི་ཐོག་ལ་རེད་བ་ལངས་ཕྱོགས་ག་འདྲ་འཛིན་གྱི་འདུག། ཐབས་ཤེས་ག་རེ་གནང་གི་འདུག། ད་ལྟའི་ཆ་ལ་ལྕམ་སྐུ་ཨ་ཛི་ར་ཛེ་ཡ་མཆོག་ཡིན་པ་ནས་ཀྱི་བོད་ཀྱི་གནད་དོན་རེད་བ་དྲུག་སྒང་ལ་ཁོ་རང་དགོངས་པ་བཞེས་ཀྱི་ཡོད་ཟེར་བྱས་དེ་གསུངས་བསྡད་ཀྱི་ཡོད་རེད། དེ་ཁོ་རང་གི་གོང་ལ་ད་ལྟ་དྲུག་ཕེབས་བསྡད་ཡོད་རེད་བ། ཁོང་ཚོས་ཀྱི་ད་ལྟ་དྲུག་དེ་ཚོ་ཡོད་རེད་བས་ཡོད་མ་རེད་ལབ་ན་དེ་བཤད་ཐུབ་ཁག་པོ་རེད་བ། སྤྱི་ཡོངས་ཀྱི་བོད་པའི་གནད་དོན་སྒང་གཟིགས་ཡོད་རེད། ད་ལྟ་དེ་དམིགས་བསལ་གྱི་དྲུག་སྒང་ལ་ཅིག་གཟིགས་ཡོད་དེ་དང་དེ་གི་ཡང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བསམ་གི། ད་རེས་བརྒྱུད་ལམ་ཁག་ལ་ཡང་བཀའ་མོལ་མ་གནང་ཡང་དེ་ཚོ་ཡང་ང་ཚོ་ཅིག་རྒྱལ་ཁབ་ཀྱི་ཆབ་སྲིད་ཐོག་ནས་ཡང་སྤྱི་བཏང་ནས་བོད་ཀྱི་གནད་དོན་ལ་ཐུག་པའི་སྐབས་ལ་ཡང་གཟབ་གཟབ་གནང་ཡ་ཅིག་ཡོད་རེད་བ། ད་རེས་དེ་ལ་ཡང་ཅིག་རྒྱ་གར་གཞུང་རེད། འབྲེལ་ཡོད་དེ་ཨ་རི་གཞུང་དང་རྒྱ་གར་གཞུང་ཆགས་ཀྱི་ཡོད་རེད། རྒྱལ་ཁབ་གཉིས་ཀྱི་སྲིད་གཞུང་གི་ངོས་ནས་ཡང་གཟབ་གཟབ་གནང་པ་དང་དེ་འདྲའི་ངོས་འཛིན་བྱེད་ཆོག་གི་ཡོད་རེད། འདི་ག་རེ་ནས་ཡོང་སྲིད་ཀྱི་རེད་བསམ་གི། ད་འདི་དེ་ང་ཚོས་འདི་རེད་འདི་རེད་ལབ་ནས་ཞུ་ཐུབ་ཀྱི་མ་རེད་བ། དེ་ཡོད་ཙམ་པ་ལ་ད་རྒྱལ་ཁབ་ཆེན་པོ་སྟོབས་ཆེན་རྒྱལ་ཁབ་ཅིག་གི་གནས་སྟངས་ཆགས་བསྡད་ཡོད་དུས་ཙམ་པ་ལ་ཕར་ཕྱོགས་ཐུག་ས་དེ་རྒྱ་མི་རྒྱ་ནག་གཞུང་ཅིག་ཐུག་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་བོད་པའི་གནས་ཚུལ་དེ་ཕྱི་བསྒྲགས་ཞེ་པོ་བྱས་བྱས་བོད་ཀྱི་རྩ་དོན་ཐོག་ད་ག་ཚོད་ཐུགས་ཕན་གསོས་ཀྱི་རེད་བས། རེད་བ། དེ་ལས་ཅིག་ནང་ལོགས་ཕེབས་བྱས་བྱས་གཟིགས་ཞིབ་ཡག་པོ་གནང་བའི་ཐོག་ནས་རེད་བ། དེའི་ཐོག་ནས་གནས་ཚུལ་རྒྱུས་ལོན་ཡག་པོ་ཡོང་བ་དེ་གིས་ག་ཚོད་ཕན་ཐོགས་ཀྱི་རེད་དེ་གཟིགས་གནང་ཡ་རེད་བ། དེ་ཡོད་ཙམ་པ་ལ་དེའི་ཐོག་ནས་བོད་མིའི་སྒྲིག་འཛུགས་ངོས་ནས་ཆ་བཞག་ན་ ཅིག་སྡོད་ཚུར་ཕེབས་བྱས་བྱས་གོང་ས་མཆོག་མཉམ་དུ་མཇལ་འཕྲད་གནང་ཡས། དེ་ནས་ང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རེད་བ། ཀ་བ་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཚོ་གཉིས་མཇལ་འཕྲད་གནང་ཡས། ཨ་ནི་གཞུང་འབྲེལ་མ་ཡིན་པའི་གི་རེད་བ། འགན་འཛིན་རྣམ་པ་ཚོ་མཇལ་འཕྲད་གནང་ཡས། ཨ་ནི་དེ་སྔ་ནས་བྱས་ཨ་རིའི་གཞུང་ནས་ད་ལྟ་སློབ་དཔོན་གནང་བཞག་པའི་གི་སློབ་ཕྲུག་ད་ལྟ་ད་ཐོན་བཞག་པ་ཁ་ཤས་ཤིག་ཡོད་རེད། དེ་ཚོ་མཉམ་དུ་མཇལ་འཕྲད་གནང་ཡས། བོད་ཁྱིམ་དང་ནོར་བུ་གླིང་ག་དང་རྒྱུད་སྟོད་དང་དེ་ཚོ་ཚང་མར་ཕར་ཚུར་འཚམས་གཟིགས་གནང་ཡས། དེ་ཚོ་ཚང་མ་འདི་ཁོ་རང་ཕྱོགས་ཡོངས་ནས་ཉི་མ་གཉིས་ནང་ལོགས་ལ་མང་དྲགས་པའི་གནས་སྟངས་ཤིག་གི་ཐོག་ནས་རེད་བ། ཅིག་ཡོད་དུས་ཙམ་པ་འདི་ཕར་ཕེབས་དུས་ཡིན་ནའི་དགའ་ཚོར་ཆེན་པོའི་ངང་ནས་ཕེབས་ཐུབ་ཡས་ཀྱི་བྱུང་ཡོད་རེད། དེ་ཡོད་ཙམ་པ་འདི་ཨ་ནི་གལ་ཆེ་བ་ཅིག་ལ་གཟིགས་དགོས་པ་ཅིག་རེད་བསམ་གི། ལགས་སོ། ལེགས་བཤད་ལགས། ད་ལྟ་འདི་ནས་འཕྲོས་ནས་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ལེགས་བཤད་ལགས་ཡིན་པ་ཡིན་ན་ད་དེ་སྔ་མ་གི་ལྡི་ལི་དོན་གཅོད་ནང་ལོགས་ལ་ཕྱག་ལས་གནང་ཡོད་ཙང་གནད་ཡོད་རྒྱལ་ཁབ་ཀྱི་ཡང་ཆབ་སྲིད་ཐོག་ལ་ག་ལ་གང་འཚམ་རྒྱུས་མངའ་ཡོད་རེད། ད་ག་ནང་བཞིན་སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ་ཕྱག་ལས་གནང་ཡོད་ཙང་། སོང་ཙང་དེ་འདྲའི་གི་ཐོག་ནས་ང་ཚོ་སྤྱིར་བཏང་རྒྱ་དཀར་ནག་གཉིས་ཀྱི་ཆབ་སྲིད་འབྲེལ་ལམ་ནང་ལོགས་ལ་བར་སྐབས་ལོ་ཤས་གོང་ནས་ད་འགྱུར་བ་ག་ལ་གང་འཚམ་ཅིག་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་སྲིད་བློན་མོ་དི་མཆོག་ནས་ཡིན་པ་ཡིན་ནའི་སྐུ་མདུན་གྱི་འཁྲུངས་སྐར་ལ་འཚམས་འདྲི་ཞུ་ཡས་དེ་ཚོ་ཡོངས་གྲགས་གནང་ཡ་རེད། ད་ག་ནང་བཞིན་ཅིག་བོད་པའི་དྭང་ཞབས་དམག་མིའི་སྐོར་དེ་ཚོ་ཡིན་པ་ཡིན་ནའི་དེང་སང་ཡོངས་གྲགས་ཐོག་ནས་གསུང་ཞུ་ཡ། དེ་འདྲའི་གི་ཐོག་ནས་ཡང་རྒྱ་གར་གྱི་བོད་ཐོག་ལ་ལྟ་སྟངས་དེ་ཚོ་འགྱུར་བ་འགྲོ་གི་ཡོད་པ་ཅིག་གཟིགས་ཀྱི་ཡོད་ན། རྒྱ་གར་གཞུང་གི་སྲིད་བྱུས་འདི་ད་ལྟ་རང་འཇགས་གནས་བསྡད་ཡོད་རེད་བ། སྔོན་མ་དང་ཐོག་ནས་བྱས་ནས་ག་རེ་ཡིན་པ་འདི་ད་ག་རང་ཅིག་གནས་བསྡད་ཡོད་རེད། དེ་ཡིན་ནའི་གི་ལས་དོན་བྱེད་ཕྱོགས་སྒང་ནས་ལྟ་དུས་ཙམ་པ་ལ་ཨ་ནི་འགྱུར་བ་ཆེན་པོ་ཞིག་ཐེབས་ཡོད་རེད་བསམ་གི། ཨ་ནི་དེའི་སྒང་ལ་ད་ད་རེས་སང་ཡིན་པ་ཡིན་ནའི་གི་རྒྱ་གར་ནང་ལོགས་ཡིན་དམག་སྒར་ནང་ལ་ཡིན་པ་ཡིན་ནའི་རེད། གཞུང་འཛིན་ཡིན་པ་ཡིན་ནའི་རེད། ཨ་ནི་བློ་འདོན་ལྟེ་གནས་ཁང་ཡིན་པ་ཡིན་ནའི་རེད། མཐོ་སློབ་ཁག་ནང་ལ་ཡིན་པ་ཡིན་ནའི་བོད་དོན་སྒང་ལ་དོ་སྣང་གནང་མཁན་དང་བོད་པའི་སྒང་ལ་སྦྱང་བརྩོན་གནང་མཁན་དང་བོད་ཀྱི་རིག་པའི་སྒང་ལ་རེད་བ་ཉམས་ཞིབ་གནང་བསྡད་མཁན་དེ་ཚོ་ད་ག་ལ་གང་འཚམ་ཞིག་ཡོང་བསྡད་ཀྱི་ཡོད་རེད། འདི་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཞིག་གཞུང་འཛིན་ཙམ་མ་ཡིན་པ་གི་མི་མང་ནང་ལོགས་ལས་ཀྱི་བོད་ཀྱི་གནད་དོན་འདི་གལ་ཆེན་པོ་ཡིན་པ་འདི་ད་རྟོགས་བྱས་བྱས་འདིའི་སྒང་ལ་ཉམས་ལེན་གནང་ཡ་འདིའི་སྒང་ལ་སྦྱོང་བརྩོན་གནང་ཡ་འདི་ཚོ་ད་སྔོན་མ་ལས་ལྷག་ཞིག་ཡོང་གི་ཡོད་པ་འདི་འདི་ཡར་རྒྱས་ཀྱི་རྣམ་པ་ཅིག་སྒང་ཅིག་ལྟ་བསྡད་ཅིག་རེད་བསམ་གྱི་འདུག་ལགས། ལགས་སོ་ལགས་སོ་ལགས། ད་དེ་ནས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་སྒང་ལ་ཡང་སྐོར་ནས་བཀའ་འདྲི་ཅིག་ཞུས་པ་ཡིན་ན། དཔེར་ན་འདི་དམིགས་བསལ་འབྲེལ་མཐུད་པ་གི་ད་ལྟ་བསྐོ་བཞག་གནང་ཡ་འདི་ཨ་མི་རི་ཀའི་སྲིད་གཞུང་མ་གཏོགས་ད་ལྟ་རྒྱལ་སྤྱིའི་རྒྱལ་ཁབ་གཞན་ཁག་ལ་འདི་ཡོད་མ་རེད་བ། ད་ཡང་མ་འོངས་པ་ལ་ང་ཚོ་རྒྱལ་ཁབ་གཞན་ཁག་ལ་ཡ་འདི་འདྲའི་བསྐོ་བཞག་ཐུབ་ཡ་ལ་ང་ཚོའི་ངོས་ནས་འབད་བརྩོན་འདྲ་བོ་ཞིག་ག་རེ་གནང་ཐུབ་ཀྱི་རེད། འདི་ད་ལྟ་གལ་སྲིད་སྐུ་ངོ་སྲིད་སྐྱོང་མཆོག་གིས་ཉེ་བའི་གི་ད་ལྟ་ཨ་རི་དང་ཁེ་ན་ཌ་དང་འཇར་མ་ནི་ལ་འཚམས་གཟིགས་ད་ཕེབས་པའི་གི་གནས་སྟངས་དེ་ཚོ་གལ་སྲིད་གཟིགས་པ་ཡིན་ན་ཆབ་སྲིད་ཐོག་ནས་གནད་དོན་ཆེ་ཁག་གཉིས་ཀ་ལ་བཞག་གི་འདུག་བསམ་གི། གཅིག་འདི་དབུ་མའི་ལམ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་འདི་ཨ་ནི་དོན་ཕན་གསོ་ཡས་ལ་རེད་བ། རྒྱ་དམར་མཉམ་དུ་སྐད་ཆ་བཤད་ཡས་ལ་དོན་ཕན་གསོ་ཡས་ལ་ད་གདེང་འཇོག་ཞིག་རག་དགོས་རེད་བ། གདེང་འཇོག་རག་ཡས་ལ་ཨ་ནི་རྒྱལ་རབས་ལོ་རྒྱུས་དོན་བོད་རང་བཙན་ཡིན་པ་འདི་སྒྲུབ་དགོས་ཀྱི་འདུག་ཟེར་བྱས། འདི་རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ནི་འདི་ཅིག་ཞུས་འདུག་ན་ཨ་ནི་དབུ་མའི་ལམ་ལ་གདེང་འཇོག་རག་གི་འདུག་ཟེར་བྱས་འདི་ཅིག་གསུངས་ཏེ་འདི་གནད་འགག་ཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་ལ་ཨ་རི་གཙོས་པའི་གི་ད་སྟོབས་ཆེན་རྒྱལ་ཁབ་ཀྱི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་བོད་ཀྱི་གནད་དོན་དེ་ཚོ་ཚུར་དྲིས་བྱས་བྱས་ཁ་ཕྱོགས་རེད་བ་ཅིག་མ་འདྲ་ཅིག་ལ་འཁྱེར་དགོས་རེད་བ། རྒྱ་ནག་ལ་ཕར་ཅིག་བརྡ་ལན་གསལ་བོ་ཞིག་སྤྲད་ཐུབ་ཡས་ཀྱི་དེའི་གི་ཐོག་ལ་གནད་དོན་ཞུ་དགོས་དུས་ཙམ་པ་ལ་ད་ཨ་རི་གི་ནང་ལ་ད་ལྟའི་གི་ཁྲིམས་མཐུན་དང་འབྲེལ་བའི་ཐོག་ནས་རེད་བ། ད་ལྟ་ཁྲིམས་བཟོས་གཏན་འབེབས་གནང་ཡོད་རེད། དམིགས་བསལ་སྐུ་ཚབ་འབྲེལ་མཐུད་པ་ཡོད་རེད། ད་མ་འོངས་པ་ལ་ནས་ཀྱི་ད་ལུང་པ་མཐུན་ཕྱོགས་རྒྱལ་ཁབ་ནང་ལོགས་ནས་དེ་དང་དེ་འདྲ་བའི་གི་ཁྲིམས་བཟོ་ཐུབ་ཀྱི་འདུག་བས། རེད་བ། དེ་དང་དེ་འདྲ་བའི་དམིགས་བསལ་སྐུ་ཚབ་བཟོ་ཐུབ་ཀྱི་འདུག་བས། དེ་ཚོ་ང་ཚོའི་གི་ངོས་ནས་ད་ལྟ་ཕར་ཞུ་སྐུལ་བྱས་དང་ཐབས་ཤེས་བྱས་དེ་ཚོ་དེ་རྒྱུན་འཁྱོངས་བྱེད་ཐུབ་ཀྱི་རེད། མ་འོངས་པར་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ལགས། ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཐོག་མ་དེ་99་ལོ་ལ་ཁི་ལིན་ཊོན་སྲིད་གཞུང་ཡིན་པའི་སྐབས་ལ་བསྐོ་བཞག་གནང་བ་རེད། གྷི་གོ་རི་ཁ་ལེག་ལགས། ད་དེ་ནས་བཟུང་བྱས་ནས་ད་ལྟ་བར་དུ་བདུན་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་རེས་ལྕམ་སྐུ་མཆོག་ཡིན་པ་ཡིན་ན་ད་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་དེ་ལ་ཕེབས་པ་དེ་གི་གྲུབ་འབྲས་ཅིག་ག་རེ་ཐོན་ཡོད་རེད། ད་གནད་འགག་དེ་གི་ད་ཅི་གོང་ལ་ཡང་གསུངས་པ་རེད། གྲུབ་འབྲས་ཅིག་ག་རེ་ཐོན་ཡོད་པ་ཅིག་གཟིགས་ཡོད་ན། ཆབ་སྲིད་ཀྱི་བརྒྱུད་རིམ་ནང་ལོགས་ལ་གྲུབ་འབྲས་ཐོན་ལ་དེ་ལམ་སང་སྐོར་འབུར་དུ་ཐོན་ཏེ་ཕལ་ཆེར་ཁག་པོ་རེད་བསམ་གི། དེ་ཡོད་ཙམ་པ་ལ་དེའི་ཐོག་ནས་གྲུབ་འབྲས་ད་མཐོང་བསྡད་ཀྱི་གྲུབ་འབྲས་དེ་ད་ལྟའི་དམིགས་བསལ་འབྲེལ་མཐུད་པ་དེ་ད་2016་ལ་མཐའ་མ་དེ་ཆགས་བསྡད་ཡོད་རེད། བཞུགས་སྒར་རྡ་རམ་ས་ལ་ཕེབས་ཏེ། ད་ད་ལྟ་2016་ནས་2022་བར་དུ་ལོ་6་ཅིག་ད་ལྟ་ཕེབས་ཐུབ་ཡོད་མ་རེད་བ། དེ་ཡོད་ཙམ་ད་ལྟ་ཕེབས་པ་ད་ག་རང་གི་གྲུབ་འབྲས་ཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་ལ་ད་ལྟ་དམིགས་བསལ་འབྲེལ་མཐུད་པ་ཁོ་རང་བསྐོ་བཞག་གནང་ཡ་དེ་ཟླ་ཉིན་ལོ་ཕྱི་ཟླ་12་ནང་བསྐོ་བཞག་གནང་རེད་བ། ཟླ་བ་ལྔ་ནང་ལོགས་ལ་མཛད་འགན་བཞེས་ནས་ཟླ་བ་ལྔ་ནང་ལོགས་ལ་བཞུགས་སྒར་ལ་ཕེབས་པ་འདི་ཁོ་རང་གི་རྒྱུ་འབྲས་ཆེན་པོ་ཞིག་རེད་བསམ་གི། ད་དེ་ནས་ཁོ་རང་གི་ལས་དོན་བྱེད་ཕྱོགས་སྒང་ནང་གི་ཞུས་པ་ནང་བཞིན་རེད། དོན་ཚན་དྲུག་ཅིག་དོན་ཚན་དྲུག་སྒང་ལ་ཨ་ནི་ཕར་ཅིག་དེད་ཡོང་དུས་ཙམ་པ་མ་འོངས་པ་ལ་ད་འདི་གི་བཟང་ཕྱོགས་ཀྱི་འགྱུར་བ་ཆེན་པོ་ཞིག་འགྲོ་ཡ་གི་རེ་བ་ཆེན་པོ་ཡོད་རེད་ལགས། ལེགས་བཤད་ལགས། ད་ལྟ་དོན་ཚན་དྲུག་དེ་སྐོར་ལ་གསུང་དུས་ཙམ་པ་ལ་དཔེར་ན་འདི་ནང་ལོགས་ལ་གཙོ་བོ་དེ་བོད་ནང་ལོགས་འགྲོ་བ་མིའི་ཐོབ་ཐང་ ཀྱི་གནས་བབ་བཟང་དུ་བཏང་ཡ་རེད། ད་ནང་བཞིན་བོད་པའི་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་རེད། ད་འདི་ནང་ལོགས་གནད་འགག་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་ད་མགོན་པོ་གང་ཉིད་མཆོག་གི་སྐུ་ཚབ་དང་ལྷན་དུ་ཨ་ནི་རྒྱ་ནག་གཞུང་བར་ལ་གྲོས་མོལ་བསྐྱར་གསོ་དེ་ཆགས་ཀྱི་འདུག་དེའི་ཐོག་ལ་ཡ་ཅིག་ག་རེ་འདྲ་བོ་ཅིག་གནང་ཐུབ་ཀྱི་རེད། ད་དཔེར་ན་ད་རེས་ང་དེར་རྡ་རམ་ས་ལ་ལ་འཚམས་གཟིགས་ཕེབས་པ་རེད། སྐུ་མདུན་མཇལ་ཁ་ཅིག་ཞུས་པ་རེད། ད་རྩ་བའི་གི་མི་སུ་འདྲ་ཞིག་ཡིན་པ་ཡིན་ནའི་གི་སོ་སོའི་གི་དམིགས་ཡུལ་བཞག་དུས་ཙམ་པ་དམིགས་ཡུལ་དང་ཤོས་དེ་གལ་ཆེ་ཤོས་དེ་ཆགས་ཀྱི་རེད་བ། དུས་ཙམ་དམིགས་བསལ་འབྲེལ་མཐུད་པའི་གི་དོན་ཚན་དྲུག་ནང་དོན་ཚན་དང་ཤོས་དེ་ད་ལྟ་བོད་རྒྱའི་དཀའ་རྙོག་སེལ་ཡ་གི་ཐོག་ལ་ཨ་ནི་ཨ་རིའི་གཞུང་ནས་རེད་བ། དེ་ནང་མཐུན་འགྱུར་གནང་ཡ་དང་རོགས་སྐྱོར་གནང་ཡ་དང་ཚུལ་ག་ལ་གསུངས་བསྡད་ཀྱི་ཡོད་རེད། ད་ཨ་རིའི་གཞུང་ངོས་ནས་ལམ་སང་ཁོ་ར་འདི་ནང་ལ་འཛུལ་བྱས་བྱས་རྒྱ་ནག་ཉར་གནོན་ཤུགས་སྤྲད་ད་ཚུལ་ཁག་པོ་ཞིག་རེད། ད་ལྟ་གི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ད་ལྟ་འགྲོ་སྟངས་ལྟ་ཡོད་ན་དེ་རྙོག་དྲ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། འཕོ་འགྱུར་ཆེན་པོ་བྱས་སྒང་འགྲོ་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་ཡིན་ན་ཡང་རེད་བ། ཨ་རི་དང་རྒྱ་ནག་གཉིས་ཀྱི་བར་ལ་ལུང་པ་ཕན་ཚུན་གྱི་འབྲེལ་བ་ཞིག་ཆགས་ཀྱི་ཡོད་རེད། ད་ཨིན་ཇིའི་སྐད་ནང་bilateral relation ཞེས་པའི་ཅིག་ཡོད་རེད། ཨ་ནི་ཡང་ཕྱོགས་གཅིག་ནས་རྒྱལ་སྤྱིའི་གི་གནས་སྟངས་ལྟར་ན་multilateral relationship ལབ་ཡ་ཅིག་ཡང་ཆགས་འགྲོ་གི་ཡོད་རེད། དེ་ཡོད་ཙམ་པ་ལ་ལུང་པ་མང་པོའི་མཐུན་པའི་ཐོག་ནས་ཡང་ཅིག་འབྲེལ་བ་བྱེད་སྟངས་ཅིག་ཡོད་རེད། ལུང་པ་གཉིས་ཀྱི་བར་ལ་འབྲེལ་བ་བྱེད་སྟངས་ཅིག་ཡོད་དུས་ཙམ་པ་དེའི་ཐོག་ནས་ད་ག་དུས་ཡིན་ནའི་གི་ཨ་རིའི་གཞུང་གི་དམིགས་བསལ་འབྲེལ་མཐུད་པའི་ཡོད་པའི་གི་གནས་སྟངས་ཐོག་ནས་ཨ་ནི་རྒྱ་ནག་གཞུང་ལ་ཕར་ཞུ་འབུལ་བྱས་རེད་བ། དེ་ད་བོད་ཀྱི་འབྲེལ་མོལ་དེ་བསྐྱར་གསོ་བྱེད་ཐུབ་ཡས། བོད་དང་རྒྱ་ནག་གཉིས་ཀྱི་དཀའ་རྙོག་དེ་སེལ་ཐུབ་ཡས་ཆེད་དུ། གང་ཡིན་ཟེར་ན་དཀའ་རྙོག་དེ་བོད་དང་རྒྱ་ནག་གཉིས་ཀྱི་དཀའ་རྙོག་ཙམ་མ་ཡིན་པར་རྒྱལ་སྤྱི་གི་དཀའ་རྙོག་ཅིག་གང་རང་བཞིན་ཆགས་སྡོད་ཀྱི་ཡོད་ཙམ་པ་ལ། འདིའི་དཀའ་ངལ་འདི་ལ་བརྟེན་ནས་རྒྱལ་སྤྱིའི་ནང་འཁྲུག་ཆ་ཅིག་ཆགས་ཀྱི་ཡོད་པ་དང་། དཔེར་ན་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་ནང་ལོགས་ལ་འཁྲུག་ཆ་ཆགས་ཀྱི་ཡོད་རེད་བ། དེ་ཡོད་ཙམ་པ་དེའི་ཐོག་ནས་ཅིག་རྒྱལ་སྤྱིའི་གི་རང་བཞིན་ཐོག་ནས་ཅིག་ཕན་ཐོགས་ཡས་ཀྱི་གནས་སྟངས་ཀྱི་རེད་བ་དགོངས་པ་བཞེས་པའི་ཐོག་ནས་ཡང་ཕར་ཞུ་འབུལ་བྱས་ཡ་དང་ཕར་བཀའ་མངགས་གནང་ཡ་དང་རྒྱ་ནག་གཞུང་ལ་ཕར་ཅིག་བཤད་དགོས་ཡ་དེ་ཚོ་ཡང་ཅིག་ཚིག་ཐག་ཆོད་པོའི་ངང་ནས་བཤད་ཐུབ་ཡ་དེ་ཚོ་ཅིག་ལུང་པ་ད་སྟོབས་ཆེན་རྒྱལ་ཁབ་ཅིག་ཡིན་པའི་ཐོག་ནས་བཤད་ཐུབ་ཡ་གི་ནུས་པ་ཅིག་ཡོད་རེད་བ། དེ་དང་མཉམ་དུ་ད་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཕར་ཞུ་འབུལ་བྱས་བྱས་ཡང་ཕ་གི་ལ་རྒྱལ་སྤྱིའི་གི་ཡང་གནོན་ཤུགས་ཅིག་རྒྱ་ནག་སྒང་སྤྲད་ཐུབ་ཡ་དེ་ཚོ་གི་ད་ལས་དོན་བྱེད་ཕྱོགས་མང་པོ་ཡོད་རེད་བསམ་གི། དེ་ཡོད་ཙམ་པ་ལམ་སང་ཁོ་རང་ཅིག་ད་དོན་ཚན་དང་པོ་ལ་ལམ་སང་རྒྱ་ནག་རང་ལ་ཁ་ཐུག་ཅིག་བྱས་ཅིག་ལམ་སང་ཁོ་དོན་འབྲས་འགྲུབ་པ་དེ་ཁག་པོ་རེད་དེ། ཡིན་ནའི་གི་གནོན་ཤུགས་ཅིག་ཐོག་ནས་ཕལ་ཆེར་ཅིག་བོད་རྒྱ་ཞི་མོལ་དེ་ཡོང་ཐུབ་ཡ་ལ་ཅིག་ད་ཕ་ནས་གོམ་པ་གསར་པ་ཞིག་རྒྱབ་ཐུབ་ཡ་ཡོད་རེད་བསམ་གི་ལོང་། ལི་ཤི་ལགས། ད་ལྟ་མཐུན་ཕྱོགས་རྒྱལ་ཁབ་གསུང་དུས་ཙམ་པ་ལ་ཉེ་ཆར་ལི་ཤི་ལགས་ཨ་རི་ལ་ཕེབས་ཡོད་རེད། སྲིད་སྐྱོང་མཆོག་དང་ལྷན་དུ། སྐབས་དེ་དུས་ད་ལྕམ་སྐུ་མཆོག་གིས་བཀའ་གོ་སྒྲིག་ཞུས་བྱས་ནས་ཕ་གིའི་ཨ་རི་ནང་ལོགས་ལ་ཡོད་པའི་གི་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཀྱི་གཞུང་ཚབ་ཁག་མཉམ་དུ་གསོལ་སྟོན་ཅིག་གནང་སོང་བ། དེ་གི་ཅིག་ཕ་གིའི་གནང་ས་དེ་ཨ་རི་རང་ནང་ལོགས་ལ་གནང་ཙང་ཡང་དེ་གི་མཚོན་དོན་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་ངོས་འཛིན་གནང་གི་ཡོད་ན། ད་དེ་ད་ལྟ་ཨ་རི་གི་ད་ལྟ་མཐུན་ཕྱོགས་རྒྱལ་ཁབ་ལབ་དུས་ཙམ་པ་ལ་མཐུན་ཕྱོགས་རྒྱལ་ཁབ་དེ་སུ་ལ་ཆ་བཞག་དགོས་རེད་བས། དེ་ཡང་ཅིག་གཟིགས་དགོས་གལ་ཆེན་པོ་རེད་བ། ད་མཐུན་ཕྱོགས་རྒྱལ་ཁབ་ལབ་དུས་ད་རང་དབང་དང་མང་གཙོ་ལ་དགའ་བའི་གི་ད་ལུང་པ་རེད་བ། དེ་སྲིད་གཞུང་ག་འདྲ་ཅིག་ཡིན་པ་འདི་ཅིག་གནས་སྟངས་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ཨ་རི་དང་མཐུན་པའི་གི་རྒྱལ་ཁབ་དེ་ཚོ། ད་ཉེ་བའི་ཆ་ནས་ད་ལྟ་ལྕམ་སྐུ་ཨ་ཛི་ར་ཛེ་ཡ་མཆོག་གིས་གོ་སྒྲིག་གནང་བྱས་བྱས་ཨ་ནི་གསོལ་སྟོན་ཅིག་གྲ་སྒྲིག་གནང་ཡོད་རེད། གཞུང་ཚབ་ཁག་མཉམ་དུ་གཞུང་ཚབ་ཁག་བདུན་ཅིག་དེ་ནང་ལ་ཕེབས་ཡོད་རེད། དེའི་ནང་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་ཚོ་ཡང་དེ་ནང་ཕེབས་སོང་། དེའི་ནང་ལ་ད་གཙོ་བོ་དེ་ག་རེ། བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ག་རེ། དབུ་མའི་ལམ་གྱི་སྲིད་བྱུས་དེ་ག་འདྲ་ག་འདྲ་རེད་པས་ཕར་འགྲེལ་བཤད་ཞིག་བརྒྱབ། ཨ་ནི་ད་ལྟའི་ཆ་ལ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་ཨ་ནི་དོན་འབྲས་སོན་ཡ་ལ་གདེང་འཇོག་ཞིག་སླེབས་དགོས་འདུག་རྒྱ་ནག་ངོས་ནས་ཚུར་ངོས་ལེན་བྱས་ལ། འདི་གདེང་འཇོག་སླེབས་པ་ལ་ཨ་ནི་རྒྱལ་རབས་ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ་དེ་སྒྲུབ་དགོས་ཡ་དེ་མཐུན་ཕྱོགས་རྒྱལ་ཁབ་ཚོའི་ངོས་ནས་ཀྱི་འདི་ག་དགོངས་པ་བཞེས་དགོས་འདུག་ལབ་ཡ་དེ་འདྲའི་གི་བཀའ་མོལ་ཅིག་གནང་བསྡད་ཡོད་ཙམ་པ་འདིའི་ཐོག་ནས་རྒྱལ་ཁབ་སུ་འདྲ་ཞིག་ཡིན་པ་ནས་འདིའི་ཐོག་ལ་ཡང་དོ་སྣང་གསར་པ་ཞིག་སླེབས་དགོས་ཡ་དང་། མ་འོངས་པ་ལ་རྒྱལ་ཁབ་སོ་སོའི་གི་སྲིད་བྱུས་ལ་དཔག་པའི་གི་ག་འདྲ་ག་འདྲ་གནང་དགོས་ཡ་འདུག་བོད་མིའི་སྒྲིག་འཛུགས་ངོས་ནས་བོད་པའི་གི་ད་བོད་པའི་གི་བོད་པའི་སྐོར་ལ་བཤད་ཀྱི་ཡོད་དུས་ཙམ་པ་དེ་ཡང་རིན་ཐང་ཅིག་ཡོད་རེད། རེད་བ། དེའི་གི་རིན་ཐང་དེའི་གི་ཐོག་ནས་ཡང་ཁོང་ཚོའི་ངོས་ནས་གོ་བ་ག་རེ་ལེན་གྱི་འདུག་ཁོང་ཚོ་མཉམ་དུ་བཀའ་མོལ་ག་རེ་གནང་དགོས་འདུག་ཁ་སང་ཉེ་བའི་ཆ་ནས་ན་བཀའ་མོལ་ཚོ་ཡག་པོ་བྱུང་སོང་བསམ་གྱི་ཡོད་ལགས། སྤྱིར་བཏང་ནས་ཨ་མི་རི་ཀའི་སྲིད་གཞུང་གིས་བོད་ཀྱི་གནད་དོན་ཐོག་ལ་ཡང་རྒྱབ་སྐྱོར་གྱི་གནས་བབ་འདི་ལ་ལི་ཤི་ལགས་ནས་ད་ཅིག་ག་འདྲ་རུ་གཟིགས་ཀྱི་ཡོད་ན། ཨ་རིའི་སྲིད་གཞུང་གིས་ད་ལྟ་ད་བོད་སྒང་ལ་ད་ལྟ་ད་གཟིགས་ཕྱོགས་དེ་རྒྱལ་ཁབ་སུ་འདྲ་ཅིག་དང་མ་འདྲ་བའི་གི་ཁྲིམས་མཐུན་གྱི་ཐོག་ནས་རེད་བ། ཨ་ནི་བོད་སྒང་ལ་ངོས་འདིར་རྒྱབ་སྐྱོར་གནང་ཡ་དེ་ཚོ་ཅིག་ཡོད་རེད་བ། ཨ་ནི་ཁྲིམས་ཙམ་མ་ཡིན་པ་གི་གཞུང་རང་ནས་བསྐོ་བཞག་བྱས་བྱས་དམིགས་བསལ་འབྲེལ་མཐུད་པ་ཅིག་ཡོད་དུས་ཙམ་པ་འདི་གཞན་དང་མ་འདྲ་བ་ཅིག་རེད། ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་ཙམ་པ་འདི་ཅིག་ཨ་རིའི་གཞུང་གིས་ད་ལྟ་བར་དུ་གནང་བ་དེ་ལ་འདི་ང་ཚོ་ངོས་ནས་ཡི་རང་བསྔགས་བརྗོད་བྱེད་དགོས་པ་དང་རེད་བ། མ་འོངས་པ་ལ་ཡིན་པ་ནས་ཀྱི་འདི་ཨ་རིའི་གཞུང་ལ་ད་འདི་འདྲ་བོའི་གི་གནས་སྟངས་འདི་མ་འོངས་པ་རྒྱུན་འཁྱོངས་བྱས་དོན་དག་ལ་རྒྱབ་སྐྱོར་ད་དུང་གི་མང་ཙམ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བསམ་གི། ད་དེ་མིན་གྱི་རྒྱལ་ཁབ་གཞན་དག་ཚོ་ཡིན་པ་ནས་ཀྱི་ཨ་རི་དང་འདྲ་བའི་གི་ཨ་ནི་ཁྲིམས་བཟོ་ཐུབ་ཡ་ག་རེ་འདུག་ཨ་རི་དང་འདྲ་བའི་གི་དམིགས་བསལ་སྐུ་ཚབ་བཟོ་ཐུབ་ཡ་ག་རེ་འདུག་ ཨ་རི་དང་འདྲ་བའི་གི་རྒྱ་ནག་གཞུང་ལ་བརྡ་ལན་ཞིག་ག་འདྲ་སྤྲད་དགོས་འདུག་དེ་ཚོ་ད་བོད་མིའི་སྒྲིག་འཛུགས་ངོས་ནས་འགན་བཞེས་བྱས་བྱས་རེད་བ། ཕར་ཕྱག་བསྟར་གནང་དགོས། ཨ་རིའི་གཞུང་ནས་བྱེད་དགོས་ཅིག་རིམ་པ་ཅིག་གནང་གྲུབ་རེད་བ། ད་བོད་མིའི་སྒྲིག་འཛུགས་ངོས་ནས་ཡང་གནང་དགོས་ཀྱི་ག་རེ་འདུག་དེའི་རིམ་པ་དེ་ང་ཚོའི་ངོས་ནས་ད་བསམ་བློ་བཏང་བྱས་བྱས་ཕར་ལས་དོན་བྱེད་དགོས། ཞུ་གཏུག་བྱེད་དགོས། དེ་རིམ་པ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ལགས། དེ་ནས་ལས་གཞི་ལ་ད་ལྟ་ཞུ་གཏུག་གསུང་དུས་ཙམ་པ་ལ་ད་ལྟ་ང་ཚོ་སྒྲིག་འཛུགས་ཀྱི་བོད་དོན་ཞུ་གཏུག་གི་ད་ལྟ་དང་བླངས་ཀྱི་ལས་གཞི་ཅིག་འགྲོ་བཞིན་པ་རེད། ཁ་སང་ཨ་རི་ནང་ལ་ཕེབས་པའི་སྐབས་ལ་དེའི་ཐོག་ལ་ཡང་ང་ཚོས་ཀྱི་ཅིག་ཞུ་གཏུག་དེ་འདྲ་ཞིག་གནང་དགོས་འདུག་བསམ་པ་དེ་འདྲའི་ཚོར་སྣང་ར་བྱུང་སོང་། ད་ཞུ་གཏུག་གནང་དགོས་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ད་ལྟ་ཨ་རི་འདྲ་བོ་ཅིག་ཡིན་པ་ན་རྒྱལ་ཁབ་སྟོབས་ཆེན་ཞིག་རེད། རེད་བ། གྲོས་ཚོགས་འཐུས་མི་སྟོབས་ནག་ཞིག་ཡོད་རེད། ང་ཚོ་གི་སྙོབ་ཐུབ་ས་ཚང་མ་སྙོབ་ཐུབ་ཀྱི་ཡོད་རེད་བས་ཡོད་མ་རེད་བས། ད་བོད་མི་སྟོབས་ནག་པོ་ཅིག་ཕ་གིར་ད་ལྟ་ཨ་རི་ཕྱོགས་ལ་བཞུགས་ཡོད་རེད། རེད་བ། ཁེ་ན་ཌ་ཕྱོགས་ལ་བཞུགས་ཡོད་རེད། ཨ་ནི་ནུབ་ཕྱོགས་ཀྱི་རྒྱལ་ཁབ་རེད་བ། ཡར་ཐོན་ཅན་གྱི་རྒྱལ་ཁབ་ནང་ལ་བཞུགས་ཡོད་ན་དེ་ཚོའི་གི་ཁེ་ཕན་ལོངས་སུ་སྤྱོད་ཐུབ་ཀྱི་ཡོད་རེད་བས། ཆབ་སྲིད་ཀྱི་ཁེ་ཕན་དེ་ཚོ་ང་ཚོ་སྤྱོད་ཐུབ་ཀྱི་ཡོད་རེད་བས། དེ་ཚོ་དྲི་བ་ཆེན་པོ་རེད་བསམ་གི། དེའི་ཐོག་ནས་ད་ལྟ་བཀའ་ཤག་སྐབས་16པའི་གི་རེད་བ། ཨ་ནི་དང་བླངས་ཞུ་གཏུག་ལས་འགུལ་དེ་སྤེལ་བ་དེ་བོད་མི་སུ་འདྲ་ཅིག་ཡིན་པ་དེ་སོ་སོའི་ས་གནས་ས་ཐོག་ལ་སོ་སོའི་འགོ་ཁྲིད་ལ་རེད་བ། སོ་སོ་འདི་གི་ལུང་པ་འདི་གི་མི་སེར་ཡིན་པའི་ཆ་ནས་ཡིན་ནའི་རེད། སྐད་དང་ད་ལུང་པ་འདིའི་གོམས་གཤིས་དང་ཆ་ཚང་ཅིག་རྒྱུས་མངའ་ཡོད་པའི་གི་གནས་སྟངས་ཐོག་ནས་ཨ་ནི་སོ་སོའི་གི་ཡར་འགོ་ཁྲིད་ལ་རེད་བ། བོད་ཀྱི་གནད་དོན་ཐོག་ལ་ཡར་ཞུ་གཏུག་བྱས་དང་རེད་བ། འདི་མཁྱེན་རྒྱ་ཡོང་ཡ། འདི་གི་གནད་དོན་འདི་གཞུང་གི་ལས་བྱེད་སུ་འདྲ་ཞིག་ཡིན་པ་ནས་འདི་གི་ཨ་ནི་གནས་སྟངས་འདི་ག་རེ་ཡིན་མིན། ཁོང་ཚོའི་གི་བསམ་བློ་གཏོང་སྟངས་ག་འདྲ་ཡིན་མིན། འདི་ཚོ་ང་ཚོས་ཡང་རྒྱུས་ལོན་ཅིག་ཚུར་ཅིག་སླེབས་བྱས་པ་ན་འདི་གི་ཐོག་ནས་ནུས་པ་གསར་པ་ཞིག་ཡོང་ཐུབ་ཡས་ཀྱི་དགེ་མཚན་ཆེན་པོ་ཞིག་མཐོང་གི་ཡོད་རེད། དེ་ཡིན་ཙམ་པ་ལ་ད་ལན་བཀའ་ཤག་སྐབས་16པ་ཡིན་ནའི་སྐུ་ངོ་སྲིད་སྐྱོང་མཆོག་ཡིན་ནའི་རེད། ཕྱི་དྲིལ་བཀའ་བློན་མཆོག་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཀྱི་རེད་བ། ཕྱི་དྲིལ་ལས་ཁུངས་ཀྱི་ད་ལྟ་ཞུ་གཏུག་ལས་འགུལ་དང་འབྲེལ་བའི་གི་རེད་བ། ཚན་པའི་གི་འགན་འཁྱེར་མཁན་སུ་འདྲ་ཞིག་ཡིན་པ་ནས་ག་པར་ཕེབས་པ་ཡིན་ནའི་གི་ཞུ་གཏུག་ལས་འགུལ་འདི་སྒང་ལ་ཤུགས་ཤིག་བརྒྱབ་བསྡད་ཀྱི་ཡོད་རེད། འདི་དེ་གནད་འགག་ཆེན་པོ་ཞིག་རེད་བསམ་གྱི་ལགས། ལགས་སོ། ལགས་སོ་ལགས། དེ་ནས་ངས་དེ་གཅིག་བཀའ་འདྲི་ཞུ་གི། ད་ང་ཚོ་ད་ལྟའི་ཆ་ལ་འཛམ་གླིང་ཁོ་རང་གི་ཆབ་སྲིད་ནང་ལོགས་ལ་ད་དོ་སྣང་བྱེད་ས་དེ་ཤུགས་ཆེ་ཤོས་དེ་ཡུཀ་རེན་དང་ཨུ་རུ་སུ་གི་གནད་དོན་དེ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ཅིག་བར་སྐབས་ཅིག་ལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཡང་བོད་ཀྱི་གནད་དོན་ཐོག་ལ་ཡ་བྱེད་མཁན་དེ་འདྲ་རང་མི་འདུག་ཟེར་དང་ཡུ་གུར་གྱི་གནད་དོན་ཤུགས་ཆེན་པོ་ཆགས་ཤག་ཟེར་དེ་འདྲ་མང་པོ་བྱུང་བ་རེད། དེ་ཡིན་པ་ཡིན་ནའི་ང་ཚོ་འདས་པའི་གི་ཟླ་བ་གཅིག་དེའི་ནང་ལོགས་ལ་བལྟས་པ་ཡིན་ན་ཡུཀ་རེན་གྱི་གནད་དོན་དེ་འདྲའི་ཛ་དྲག་པོ་ཅིག་ཡོད་རེད། དེ་ལས་ཡང་ང་ཚོ་ཟླ་བ་གཅིག་དེའི་ནང་ལོགས་ལ་བོད་དོན་གྱི་གནད་དོན་ཐོག་ལ་ཡ་ད་ཨ་རི་ནང་ལོགས་ལ་ཕེབས་ཡ་རེད། ཕ་གི་གི་མི་སྣ་ཚུར་ཕེབས་ཡ་དང་དེ་འདྲའི་གི་ཐོག་ནས་ཡང་འཛམ་གླིང་ནང་ལོགས་ལ་ད་ཅིག་བོད་ཀྱི་གནད་དོན་ཐོག་ལ་ཡ་ཅིག་མཚོན་དོན་འདྲ་བོ་ཅིག་ག་རེ་ཡོད་རེད། ད་བོད་ཀྱི་གནད་དོན་འདི་ད་ལྟ་ད་ཆབ་སྲིད་ཀྱི་གནད་དོན་ཙམ་མ་ཡིན་པར་རེད་བ། གནད་དོན་ད་འདི་རྒྱལ་སྤྱིའི་གི་རེད་བ། ལོ་60ལྷག་ཅིག་ཕྱིན་པའི་གི་གནད་དོན་ཆགས་བསྡད་ཡོད་རེད་བ། གནད་དོན་ཆགས་ཡོད་དུས་ཙམ་གནད་དོན་འདི་ད་ཡོངས་ཁྱབ་ཅིག་རྒྱལ་སྤྱིའི་ནང་ལོགས་ཡོངས་ཁྱབ་ཅིག་ཆགས་ཚར་བའི་གི་གནས་སྟངས་ཤིག་རེད། ད་ཡིན་ནའི་གི་འདི་དོན་འབྲས་སོན་ཡོད་རེད་ཡོད་མ་རེད་ལབ་དུས་ཙམ་རྒྱ་ནག་གཞུང་མཁྲེགས་པོ་བྱས་བྱས་བསྡད་ཡོད་རེད་བ། ད་ཡིན་ནའི་གི་རྒྱ་ནག་གཞུང་ལ་བོད་མིའི་སྒྲིག་འཛུགས་ངོས་ནས་ད་གསལ་ཐག་ཆོད་ཅིག་ཞུས་ཡོད་རེད། གཉིས་སྨན་དབུ་མའི་ལམ་དེ་བོད་ཙམ་མ་ཡིན་པར་རྒྱ་ནག་ལ་ཕན་ཐོགས་ཡ་ཡིན་པ་དེ་ད་གསལ་པོ་ཞེ་པོ་ཅིག་ཞུས་ཡོད་རེད་དེ། ཡིན་ནའི་རྒྱ་ནག་གི་སྲིད་གཞུང་ད་ལྟ་མཁྲེགས་པོ་བྱས་བྱས་ཞུ་བྱས་ད་འདི་དེ་ཅིག་མནར་བྱས་བྱས་བསྡད་པ་ནི་ཅིག་དོན་འབྲས་སོན་གྱི་རེད་བསམ་པའི་གི་རེ་བ་རྒྱབ་ཀྱི་ཡོད་རེད། རེ་བ་ད་གཏོང་ས་ཅིག་རེད། ད་འདི་ཡོད་དུས་ཙམ་པ་ལ་བོད་པའི་གི་གནས་ཚུལ་འདི་རྒྱུན་རིང་པོ་ཅིག་རེ་བ་གནས་བསྡད་ཡོད་རེད། ཡིན་ནའི་གི་འདི་དེ་གནས་དེ་ད་ལྟ་ད་ཡུ་གུར་གྱི་གནས་སྟངས་དེ་ཚོ་ཡིན་ན་ལམ་སང་དུས་ཚོད་ཐུང་ཐུང་ཞིག་ནང་མགྱོགས་པོ་མགྱོགས་པོ་ཚ་བོ་ཞིག་ཆགས། ཡང་མར་དྲང་པོ་ཆགས་ཡ་གི་གནས་སྟངས་ཅིག་ཆགས་མ་སྲིད་ཡོད་མ་རེད། རེད་བ། ཡུཀ་རེན་གནས་སྟངས་དེ་ཚོ་གི་ད་ག་ནང་ལ་རྒྱལ་སྤྱིའི་ནང་ལ་རེད་བ། མགྱོགས་པོ་མགྱོགས་པོ་གནས་ཚུལ་ཅིག་ཡར་འབུར་དུ་ཐོན། དེ་ནས་ཡང་མར་འཇམ་ཟེར་ཡ་གི་གནད་དོན་ཅིག་ཡོང་སྲིད་པ་རེད། ཡིན་ནའི་བོད་པའི་གནད་དོན་འདི་55ནས་བྱས་བྱས་ད་ལྟ་བར་དུ་གནས་བསྡད་ཡོད་རེད་བ། འདི་དེ་ག་རེ་བྱས་ནས་གནས་ཡོད་རེད་ཞུ་བ་ན་དྲང་བདེན་གྱི་ཐོག་ནས་གནས་ཡོད་རེད། རྒྱལ་རབས་ལོ་རྒྱུས་ཐོག་ནས་གནས་བསྡད་ཡོད་རེད། རེད་བ། ཨ་ནི་ཞི་བའི་འཚེ་མེད་ཞི་བའི་གི་གནས་སྟངས་ཐོག་ནས་ད་ལྟ་ང་ཚོའི་གི་ཕར་འཐབ་རྩོད་བྱེད་སྟངས་དེ་ཚོ་ཚང་མ་འདི་བརྟན་པོ་བྱས་ནས་གནས་ཡོད་དུས་ཙམ་པ་འདི་གི་རྒྱ་ནག་གཞུང་ནས་མཁྲེགས་པོའི་སྲིད་གཞུང་ག་འདྲས་ཅིག་བྱེད་པ་ནས་གི་འདི་ཁ་གཏད་བཅག་ཐུབ་ཡས་མེད་པ་དང་། འདི་དེ་སྟོབས་སྐྱོ་ལོག་ཐུབ་ཡས་མེད་པ་དང་། དེ་ལ་གདོང་ལེན་བྱེད་མ་ཐུབ་པའི་གནས་སྟངས་ཤིག་ཡིན་དུས་ཙམ་པ་འདི་མ་འོངས་པ་ལ་འདི་གི་གནས་སྟངས་ཐོག་ནས་བོད་དང་རྒྱ་གཉིས་ཀྱི་དཀའ་རྙོག་དེ་ཅིག་སེལ་གྱི་རང་བཞིན་ཞིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡོད་ཙམ་པ་ད་ལྟའི་གི་ཐོག་ནས་ང་ཚོའི་ད་བོད་མིའི་སྒྲིག་འཛུགས་ཡིན་པ་ནས་ཀྱི་རྒྱལ་སྤྱིའི་ནང་ལ་བོད་པའི་གནས་ཚུལ་དེ་ཨེ་འདྲ་འདུག་བསམ་བྱས་རེད་བ། ཅིག་བསྡད་མ་བསྡད་པ། དེ་སྒང་གདོང་ལེན་བྱེད་དགོས་ཡ་ག་རེ་འདུག་དེ་སྒང་ཐབས་ཤེས་འཚོལ་དགོས་ཡ་ག་རེ་འདུག་དེ་ཚོ་ཕར་ཚུར་ཚང་མ་ཅིག་གཟིགས་པའི་ཐོག་ནས་ད་དེའི་དུས་ཚོད་ཐུང་ཐུང་ཞིག་ནང་ལ་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད། བོད་པའི་གནས་ཚུལ་རེད་བ། ཅིག་རྒྱལ་སྤྱིའི་ནང་ལ་ཡིན་པ་ནས་རྒྱ་ནག་ཁོ་རང་ཚོ་ཡིན་པའི་ནས་ཀྱི་རེད་བ། བོད་པའི་གནས་ཚུལ་དེ་ཚོ་བྱུང་དུས་ཙམ་པ་ཁོ་རང་ཚོ་ཡིན་ནས་ཕྱི་སྲིད་ལས་ཁུངས་ནས་རེད་བ། བསྒྲགས་གཏམ་སྤེལ་དགོས་ཡ་ད་དེ་ཚོའི་སྒང་ལ་ཞུ་དགོས་ཡ་མང་པོ་ཞུས་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་རྒྱལ་སྤྱིའི་གི་ད་མིག་མཐོང་ལག་ཟིན་ཞིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡོད་ཙམ་པ་བོད་པའི་གནས་ཚུལ་འདི་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཞིག་སྒང་ལ་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་ནའང་ད་དེ་ནས་ང་ཚོའི་ངོས་ནས་ཤུགས་ཅིག་རྒྱག་དགོས་བྱེད་ཀྱི་རེད་བ། ད་ད་ལྟ་ང་ཚོ་ཨ་རིའི་དམིགས་བསལ་འབྲེལ་མཐུད་པའི་གི་ད་ད་ལྟ་ཐེངས་པ་བདུན་པ་དེ་ཆགས་ཀྱི་ཡོད་རེད། དེའི་ནང་ལོགས་ནས་ཐོག་མ་དེ་ད་ལྟ་གྷི་གོ་རི་ཁྲེག་ལགས་དེ་གི་ད་ད་ལྟའི་གི་གོང་མ་དེ་ད་ལྟ་དེ་རོ་བར་ཊི་ཨེ་སི་ཊོ་ཁོང་རྣམ་པ་གཉིས་བཞུགས་སྒར་རྡ་རམ་ས་ལ་ལ་ད་ཕེབས་ཐུབ་ཡོད་མ་རེད། གཞན་ཆ་ཚང་འདྲ་བོ་ཅིག་རྡ་རམ་ས་ལ་ལ་དངོས་སུ་བཅར་ཡོད་རེད། རྡ་རམ་ས་ལ་ལ་དངོས་སུ་བཅར་ཡ་འདི་གིས་ཡང་ཁོང་ཚོའི་ལས་དོན་བྱེད་ཕྱོགས་དང་དེ་འདྲའི་ཐོག་ལ་ཐུགས་ཕན་ར་ཞིག་གསོས་ཀྱི་རེད། རྡ་རམ་ས་ལ་ཕེབས་དགོས་པའི་གནད་དོན་དང་ཤོས་གཙོ་བོ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་གནང་ཡ་འདི་རེད། བ་འདི་བསམ་པ་ལ་འདི་ད་གཞི་རྩར་བཞག་པའི་ཐོག་ནས་ཨ་ནི་བོད་མིའི་སྒྲིག་འཛུགས་དང་རེད་བ། ཚོགས་པ་སྐྱིད་སྡུག་དང་དེ་ཚོ་ཟེར་ཡོད་དུས་ཙམ་པ་འདི་ཏན་ཏན་ཞིག་འགྱུར་བ་ཐེབས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་སུ་འདྲ་ཞིག་མིན། རྒྱལ་སྤྱིའི་ནང་སུ་འདྲ་ཞིག་མིན་ནས་བོད་པའི་གི་གནད་དོན་སྒང་སྐད་ཆ་བཤད་དུས་ཙམ་པ་ལ་༸གོང་ས་མཆོག་སྒང་ཐུག་བསྡད་ཀྱི་ཡོད་རེད། གཙོ་བོ་རྒྱ་ནག་ཡིན་པ་ཡིན་ནའི་གི་༸གོང་ས་མཆོག་ཐུག་བསྡད་ཀྱི་ཡོད་དུས་ཙམ་པ་ལ་འདི་གནད་འགག་ཆེན་པོ་ཞིག་བཞུགས་སྒར་ལ་ཚུར་ཕེབས་ཁོ་རང་གནད་འགག་ཆེན་པོ་ཞིག་རེད། གཉིས་པ་དེ་ལ་བོད་མིའི་སྒྲིག་འཛུགས་ལ་ཆ་འཇོག་ཞིག་ལ་ཚུར་ཕེབས་པ་དེ་བོད་མིའི་སྒྲིག་འཛུགས་དེ་ལ་ཆ་འཇོག་ཞིག་བྱེད་ཀྱི་ཡོད་པའི་གི་ངོས་འཛིན་བྱེད་ཐུབ་ཀྱི་རེད། ད་ད་ལྟ་རོ་བར་ཊི་ཌི་སི་རོ་ཁོ་རང་ཡིན་པ་ན་ད་ལྟ་ད་ཏོག་དབྱིབས་ཀྱི་ནད་དུག་གི་གནས་སྟངས་དེའི་བར་ལ་ད་ལྟ་ཁོ་རང་བསྐོ་བཞག་གནང་ཡོད་དུས་ཙམ་པ་དུས་ཚོད་ཐུང་ཐུང་ཅིག་མ་གཞི་མེད་དུས་ཙམ་པ་ཕེབས་མ་ཐུབ་པའི་གནས་སྟངས་ཤིག་ཡིན་གྱི་རེད། དེ་མིན་གྱི་ད་ལྟ་དེའི་སྔོན་ལ་ས་ར་སེ་ཝལ་དང་ད་ལྟ་ཇུ་ལི་ཡ་ཊ་ཕ་དང་ཁོང་ཚོ་ཆ་ཚང་ཅིག་དེའི་སྒང་ལ་ཕེབས་ཐུབ་ཡོད་རེད་བ། ཕེབས་པ་དེའི་ངོས་ནས་ཨ་རིའི་གཞུང་གི་སྲིད་གཞུང་གིས་བོད་སྒང་ལ་འཛིན་པའི་གི་གནས་སྟངས་དེ་ད་རྒྱུན་འཁྱོངས་བྱེད། རྒྱུན་འཁྱོངས་ཡིན་པ་མ་ཟད་དེའི་སྒང་ལ་ད་དུང་གི་གནས་སྟངས་དེའི་སྒང་ལ་དམིགས་བསལ་གྱི་དོ་སྣང་ཆེན་པོ་ཅིག་སླེབས་དགོས་ཏེ། ད་ལྟ་བཞུགས་སྒར་ལ་ཕེབས་པ་དང་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་བྱས་པའི་གི་ངོས་འཛིན་ཡིན་པའི་ཐོག་ནས་ཨ་ནི་དེ་དོ་སྣང་བྱུང་བསྡད་ཡོད་རེད་བ། དེའི་སྒང་ལ་ཨ་རིའི་གཞུང་གིས་དམིགས་བསལ་གྱི་བོད་སྒང་དོ་སྣང་སླེབས་ཏེ་དེ་དེ་འདྲའི་བརྒྱུད་རིམ་ཐོག་ནས་ཆགས་ཡོད་རེད་བསམ་གི། དེའི་ཙམ་པ་རྡ་རམ་ས་ལ་བཞུགས་སྒར་ལ་ཕེབས་དེ་ཁོ་རང་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ལགས། ལགས་སོ། ལེགས་ཤིག་ལགས། ངས་མཐའ་མ་དེ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ད་རེས་འཚམས་གཟིགས་ནང་ལོགས་ལ་ལྕམ་སྐུ་མཆོག་ནས་སྤྱིར་བཏང་བརྒྱུད་ལམ་ཁག་ལ་བཀའ་མོལ་གནང་ཡོད་མ་རེད། དེ་ལས་ད་ད་རེས་བརྒྱུད་ལམ་ཁག་ལ་ཡ་གསར་འགྱུར་ཐོན་ཡ་ལ་རྒྱ་ནག་གཞུང་ནས་ད་སྤྱིར་བཏང་དུས་རྒྱུན་ནས་ཅིག་བཤད་བསྡད་ཡ་དེ་རང་འཇགས་འགྲོ་གི་རེད་ཤག་བོད་རྒྱ་ནག་གི་རྒྱལ་ནང་གི་གནད་དོན་ཡིན་ཟེར་ཡ་དང་རྒྱ་ནག་གི་ཆ་ཤས་རེད་ཟེར་ཡ་དེ་འདྲའི་གི་ཐོག་ལ་ཐེ་ཇུས་བྱས་ན་བསྡད་ཀྱི་ཏག་ཏག་ཞིག་བསྡད་ཀྱི་མེད་ཟེར་བྱས་ནས་ཨ་རི་གཞུང་ལ་ཡ་ལན་འདེབས་རྒྱག་རྒྱུ་ཅིག་ཐོན་བསྡད་ཀྱི་འདུག་འདི་ལ་ལེགས་ཤིག་ལགས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཅིག་གི་ངོས་ནས་རྒྱ་ནག་གཞུང་ལ་ཡ་ལན་འདེབས་ག་རེ་སྐྱོན་ཡོད་ན། དུས་ཙང་དེ་ནམ་རྒྱུན་ནས་ད་རྒྱ་ནག་གཞུང་གིས་བཤད་བཤད་པ་རེད་བ། དེ་བཤད་ཀྱི་ཡོད་དེ་ང་ཚོས་བཤད་ཀྱི་ཡོད་རེད། ཨ་རིའི་གཞུང་གིས་བཤད་ཀྱི་ཡོད་རེད། སུ་འདྲ་ཞིག་ཡིན་པ་ནས་འབྲེལ་བ་བྱེད་ཚེ་སུ་འདྲ་ཞིག་ཡིན་པ་འདི་བཤད་ཀྱི་ཡོད་རེད། ཡིན་ནའི་འདི་གིས་རྒྱ་ནག་གཞུང་ལ་ཕན་ཐོགས་ཀྱི་ཡོད་རེད་བས། མ་འོངས་མདུན་སྐྱོད་བྱས་ལ་བོད་ཀྱི་དཀའ་རྙོག་དེ་ཡོད་པ་དེ་ཁོང་ཚོས་ཤེས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ཤེས་ཀྱི་ཡོད་རེད། ང་ཚོས་ཤེས་ཀྱི་ཡོད་རེད། རྒྱལ་སྤྱིས་ཤེས་ཀྱི་ཡོད་རེད། ད་རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ལ་བོད་ཀྱི་གནད་དོན་གང་འདྲ་ཅིག་བྱུང་བ་ཡིན་ནའི་གི་ད་བར་དུ་ཁོང་ཚོས་གདོང་ལེན་བྱས་པ་དང་དེ་ཁོང་ཚོས་མ་བདེ་བའི་རྣམ་འགྱུར་དེ་སྟོན་བསྡད་ཡོད་རེད། སྟོན་བསྡད་པ་དེ་གིས་བོད་ཀྱི་གནད་དོན་སེལ་ཐུབ་ཡོད་མ་རེད། རེད་བ། དེ་ཡོད་ཙམ་པ་ལ་འདིའི་ཐོག་ནས་རྒྱ་ནག་གཞུང་ངོས་ནས་བསམ་བློ་གསར་བ་ཞིག་བཏང་དགོས་ཀྱི་གནས་སྟངས་ཅིག་དུས་ལ་བབ་ཡོད་རེད། བཏང་དགོས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བསམ་གི། བོད་མིའི་སྒྲིག་འཛུགས་ངོས་ནས་རྒྱལ་སྤྱིའི་ནང་ལ་བོད་ཀྱི་གནད་དོན་དེ་བཤད་བཤད་བསྡད་ཀྱི་རེད། རེད་བ། བོད་ཀྱི་གནད་དོན་མ་སེལ་བར་དུ་ཟེར་བཤད་བཤད་བསྡད་ཀྱི་རེད། དེ་ཡོད་ཙམ་པ་ལ་རྒྱ་ནག་འདྲ་བོ་བྱས་ནས་ད་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། དེ་སྟོབས་ཆེན་རྒྱལ་ཁབ་ཀྱི་སོ་སོའི་གི་སྟོབས་ཆེན་རྒྱལ་ཁབ་ཡིན་པའི་ཐོག་ནས་འགན་ག་རེ་རེད་བས། འདི་ངོས་འཛིན་པའི་ཐོག་ནས་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་སེལ་དགོས་ཀྱི་རང་བཞིན་ཆགས་ཀྱི་ཡོད་རེད། སེལ་དགོས་ལ་གྲོས་མོལ་བྱེད་དགོས་རེད། གྲོས་མོལ་མ་བྱས་བྱས་བྱས་རུ་བ་གཅིག་ནམ་རྒྱུན་དུ་བཤད་ཡས་ད་ག་རང་ངོས་འཛིན་བཤད་ན་བོད་ཀྱི་དཀའ་རྙོག་དེ་སེལ་ཐུབ་ཡ་ཡོད་མ་རེད། རྒྱ་ནག་ལ་ཡིན་པའི་མ་འོངས་པ་ལ་དཀའ་ངལ་ཞིག་གང་འཕྲད་ཀྱི་རེད། རུ་བ་ད་ལྟ་སྐྱབས་མགོན་རིན་པོ་ཆེ་ད་སྐུ་འཚོ་བཞུགས་ཡིན་པའི་སྐབས་དུས་ཙམ་པ་ལ་རྒྱ་ནག་ཡིན་པ་ནས་ཀྱི་གནང་བ་ཡིན་ན་འདི་དུས་དང་མཚུངས་པ་ཞིག་ཆགས་བསྡད་ཡོད་རེད། རེད་བ། ཡིན་ནའི་ད་ལྟ་མ་གནང་བྱས་བྱས་ད་དུང་ཨེ་རེད་བསྡད་ན་འདི་དཀའ་ངལ་དེ་རང་བཞིན་གྱི་དཀའ་ངལ་ཞིག་གང་རེད་བ། ད་ལྟ་བར་དུ་དཀའ་ངལ་འཕྲད་ཡོད་རེད། མ་འོངས་པ་ལ་དེ་ལས་དཀའ་ངལ་ཆེ་ཞིག་གནས་སྟངས་ཆགས་མ་སྲིད་པ་མ་རེད། དེ་ཙམ་པ་རྒྱ་ནག་གཞུང་ནས་རྒྱལ་སྤྱིའི་གི་རང་བཞིན་ལ་དེ་གདོང་ལེན་བྱས་དང་ཅིག་རེད་བ། དེ་ག་ལ་མ་བདེ་བའི་རྣམ་འགྱུར་སྟོན་དེ་ཚོ་འདི་དོན་ཕན་གསོ་ཡ་ཡོད་མ་རེད། འདི་ཞུ་འདོད་བྱུང་སོང་། ལགས་ལགས་སོ། ལགས་སོ་ལགས། ཐུགས་རྗེ་ཆེ། ད་རེས་ང་ཚོ་གོ་སྐབས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ།